དེའི་བརྡ་ལན་གཙོ་བོ་འགྲོ་ད་ལྟ་དགོས་དོན་དོན་ཚན་ལྔ་ཅིག་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དེ་ཉེ་ཆར་སྤྱི་ཟླ་7པའི་ཚེས་2ལ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རང་ལུས་མེར་སྲེག་བཏང་ཕྱོགས་འདི་རིགས་འདི་ཐོག་ལ་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ཅིག་བརྡ་ལན་སྤྲད་དགོས་ཡོད་ལབ་ཡ་དེ་གཅིག་ཆགས་བསྡད་ཀྱི་ཡོད་ལ། ད་ནང་བཞིན་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་གཙོས་པའི་ང་རང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་གྱི་170མན་དེའི་གི་ཨ་ནི་ཅིག་འགན་ཆ་ཚང་ཅིག་དགྲ་བོ་རྒྱ་ནག་ལ་འཁྱེར་དགོས་ལབ་ཡ་གཅིག་དང་། ཨ་ནི་ཅིག་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་རེད། ལྷག་པར་དུ་བོད་དེ་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་དུས་ཙམ་པ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་འདི་ལ་ངོས་ལེན་བྱེད་རོགས་གྱིས་ལབ་ཡ་གཅིག་དང་། དེ་དང་མཉམ་དུ་ཨ་ཅིག་སྤྱི་ཟླ་3པའི་ཚེས་12། སྤྱི་ཟླ་3པའི་ནང་ལོགས་ལ་ད་ལྟ་དགྲ་བོ་རྒྱ་ནག་གཞུང་གིས་ཨ་ཅིག་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཀུན་ཕན་ལབ་ཅིག་ཁོ་རང་ཚོ་ཁྲིམས་འཆར་ཅིག་བྱས་ཡོད་རེད། དེ་ཅིག་མི་རིགས་མཐུན་སྒྲིལ་ཡར་ཐོན་མེད་པ་དེ་ང་རང་ཚོས་གསལ་བོ་དང་། དེ་གི་མི་རིགས་རྩ་བརླག་བཏང་ཡག་གི་དེའི་ཁྲིམས་འཆར་དེ་ལ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དུས་ནམ་ཡང་ངོས་ལེན་མེད་ཞུ་ཡ་ཅིག་དང་། མཐའ་མ་དེ་ལ་ང་ཚོའི་དོན་ཚན་ལྔ་པ་དེ་གི་ང་རང་ཚོ་གི་ཨ་ནི་ཅིག་ཆབ་སྲིད་བཙོན་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་ང་རང་ཚོ་གི་རྒྱལ་གཅེས་ཆབ་སྲིད་བཙོན་པ་ཚོ་དུས་ཨ་ནི་ཅིག་ཁོ་རང་ཚོ་ལ་གཅིག་ཏུ་བཅད་མེད་པའི་ཐོག་ནས་ཨ་ནི་མར་གློད་གྲོལ་བྱེད་དགོས་ལབ་དེ་ང་ཚོ་དགོས་འདུན་གཙོ་བོ་དེ་ཆགས་བསྡད་ཡོད་ལགས། འོ་ད་བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་ཡན་ལག་ས་གནས་གཞོན་ནུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་14ནང་ལོགས་ཡོད་རྒྱུ་དེའི་ཆ་ཚང་ནང་ལོགས་ལ་ང་ཚོས་བྱེད་ཀྱི་ཡོད་ལ། ད་ནང་བཞིན་ཨ་ནི་ཅིག་ང་རང་ཚོ་གི་རྒྱབ་སྐྱོར་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ས་དེ་ཚོ་ལ་ང་ཚོ་ད་ལྟའི་ཆ་ལ་འཆར་གཞི་སྒྲིག་དགོས་འདུག་ཟེར་མ་ཕལ་ཆེར་རྒྱལ་ཁབ་20མན་ཙམ་ཅིག་ནང་ལོགས་ལ་སྙོབ་ཐུབ་པའི་ང་ཚོ་ད་ལྟ་འཆར་གཞི་ཡོད་ལགས།